ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཅེས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ངས་འདི་ནས་མ་སློབ་ཁྲིད་བྱས་ཏེ། སློབ་ཁྲིད་བྱེད་ཀྱི་ད་ག་ལབ་དགོས་རེད། བརྗོད་གཞི་འདི་ཏོག་ཙམ་གསར་པ་འདྲ་བོ་ཞིག་ཡིན། གསར་པ་འདྲ་བོ་བྱས། ད་འདི་ད་ད་ལྟ་ངས་ཞུ་ཡ་འདི་ད་འདི་ཡིན། ངས་ཞུ་ཡ་འདི་ད། ད་ངས་ཞུ་ཡ་ད་ལྟ་འདི། བརྗོད་གཞི་འདི་འདི། འགལ་བ་དང་འབྲེལ་བ་ཟེར་ཏེ། འགལ་བ་ཟེར་ཏེ་དང་། ཨ་ནི་འབྲེལ་བ་ཟེར་ཏེ་ཞུ་ཡ་ཡིན། དེ་རིང་ཞུ་ཡ་འདི་བརྗོད་གཞི་འདི་དེ་ཡིན། ད་འདི་ད་ལྟ་ངས་འདི་ཨིན་ཇི་ནང་ཚུར་བྲིས་བཞག་ཡོད། Contradictions and Relations ལ་བྲིས་བཞག་ཡོད། ཡང་ཁ་ཤས་ལ་ཡ་དེ་འདྲའི་ཐ་སྙད་ཁ་ཤས་ལ་ཡ་དེ་གོ་མཐོང་གི་ཡོད་ན་ཡང་ཨིན་ཇི་གི་ཡི་གེ་ཚིག་འདི་གི་ཡང་གཅིག་ཐུགས་ཕན་གསོས་པའི་རེ་བ་འདྲ་བོ་བྱེད་ཀྱི་ཡོད། འོ་འདི་བྱས། ད་འགལ་བ་ཟེར་དེ་ག་འདྲ་ཅིག་ལབ་དགོས་རེད། ནང་ཆོས་ཀྱི་ནང་ལ་འགལ་བ་ཟེར་གྱི་གོ་དོན་ནི་ག་རེ་ལབ་ན། ཨ་ནི་འགལ་བ་ལབ་ཡ་དེ་དོན་དག་འདི་འདི་རེད། ད་ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་ཆོས་ཟེར་ལབ་ཡོད་ད། བྱས་ཙང་ད་ཐ་དད་ལབ་ཡ་དེའི་གོ་དོན་ག་རེ་བྱ་དགོས་རེད། ད་དཔེ་ངས་དཔེ་ཅིག་ཁས་ལེན་ན། ད་འགལ་བ་ལབ་ཡ་གི་དཔེ་དེ་དཔེ་ཅིག་ཁས་ལེན་པ་ཡིན་ན། དཔེར་ན་རྟ་དང་བོང་བུ་འདྲ་བོ་ཞིག་ལབ་པ་ཡིན་ན། རྟ་དང་བོང་བུ་གཉིས་དེ་ག་རེ་ལབ་ན་ཐ་དད་རེད། རྟ་དང་བོང་བུ་གཉིས་དེ་གཅིག་མ་རེད་བ། གཅིག་མ་ཡིན་ན་ཐ་དད་ཆགས་འགྲོ་རེད་བ། བྱས་ཙང་གཅིག་མ་ཡིན་པ་ལ་ཐ་དད་ཟེར་ལབ་ཀྱི་ཡོད་རེད་བ། ད་བྱས་ཙང་རྟ་དང་བོང་བུ་གཉིས་དེ་ནི་ག་རེ་ཐ་དད་རེད། ཐ་དད་ཡིན་པ་གང་ཞིག་ལ་ད་ལྟ་འདིའི་ཞུ་དེ་གི་གཞི་མཐུན་མི་སྲིད་པ་རེད་ཟེར་ལབ་དང་། གཞི་མཐུན་མི་སྲིད་པ་ལབ་ན་གཞི་མི་མཐུན་པ་ལབ་ན་འདྲ་འདུག་གཞི་མཐུན་མི་སྲིད་པ་ཟེར་ན་འདྲ་འདུག་དོན་དག་གཅིག་པ་གཅིག་རྐྱང་། བྱས་ཙང་གཞི་མཐུན་མི་སྲིད་པ་རེད་ལབ་ཡ་དེ་གི་དོན་དག་ག་བསྟན་དགོས་རེད་ལབ་ན། རྟ་དང་བོང་བུ་གཉིས་དེ་རྟ་ཡིན་གྱི་བོང་བུ་ཡིན་གྱི་ཡོད་མ་རེད། བོང་བུ་ཡིན་གྱི་རྟ་ཡིན་གྱི་ཡོད་མ་རེད། རྟ་དང་བོང་བུ་གཉིས་ཀ་ཡིན་གྱི་ཡོང་སྲིད་ཀྱི་མ་རེད། བྱས་ཙང་རྟ་དང་བོང་བུ་གཉིས་དེ་གཞི་མཐུན་མི་སྲིད་པའི་ཆོས་རེད། ད་འདུག་བྱས་ནས་ལབ་དགོས་ཡོད་རེད། བྱས་ཙང་རྟ་དང་བོང་བུ་གཉིས་དེ་ག་རེ་ལབ་ན་འགལ་བ་རེད། ཁོ་གཉིས་ག་རེ་ཐ་དད་གང་ཞིག་གཞི་མཐུན་མི་སྲིད་པ་རེད་འདུག་ལབ་ཀྱི་ཡོད། ཡང་བསྐྱར་དཔེ་གཞན་དག་ཞིག་ཞུས་པ་ཡིན་ན། དཔེར་ན་ཚོན་མདོག་དཀར་པོ་དང་དམར་པོ་གཉིས་ལབ་པ་ཡིན་ན། ཚོན་མདོག་དཀར་པོ་དང་དམར་པོ་གཉིས་དེ་ཐ་དད་རེད་བ། དཀར་པོ་དང་དམར་པོ་གཉིས་དེ་ཐ་དད་བྱས། ཨ་ནི་དཀར་པོ་ཡིན་གྱི་དམར་པོ་ཡིན་གྱི་ཡོང་ཤེས་ཀྱི་མ་རེད། དམར་པོ་ཡིན་གྱི་དཀར་པོ་ཡིན་གྱི་ཡོང་ཤེས་ཀྱི་མ་རེད། ཁོ་གཉིས་རྦད་ལོགས་ཀ་རེད་བ། བྱས་ཙང་ལོགས་ཀ་ཡིན་དུས་ཙམ་པ་ལ་འགལ་བ་རེད། ད་འགལ་བ་ལབ་ཡ་དེ་དེ་འདྲ་འདྲ་བོ་ཞིག་རེད། ད་ད་ལྟ་དེ་ཨིན་ཇིའི་ཚིག་ལ་contradiction ཟེར་ཡ་དེ་དེ་འདྲ་བསྒྱུར་བཞག་འདུག་འོ་ད་དེ་འདྲ་རེད་ཤག་ད་འགལ་བ་ཟེར་ཡ་དེ་གོ་དོན་དེ་དེ་འདྲ་འདྲ་བོ་ཞིག་རེད། ད་འགལ་བ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་གཉིས་ཡོད་རེད། ལྷན་ཅིག་མི་གནས་འགལ་དང་ཨ་ནི་ཕན་ཚུན་སྤངས་འགལ་ཟེར་གཉིས་ཡོད་རེད། ད་འགལ་བ་ཁོ་རང་ལ་ནང་གསེས་ཀྱི་དབྱེ་བ་འདྲ་བོ་བྱས་ན། ལྷན་ཅིག་མི་གནས་འགལ་དང་ཕན་ཚུན་སྤངས་འགལ་ཟེར། ད་འགལ་བ་ཟེར་དེ་དང་འབྲེལ་བ་ཟེར་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ནང་པའི་གི་གཞུང་རྗེས་མ་ཚད་མ་རིག་པ་གི་སློབ་གཞུང་ཡ་གཏིང་ཟབ་པོ་དེ་ཚོ་སློབ་སྦྱོང་བྱེད་པ་ལ་འགལ་བ་དང་འབྲེལ་བ་ཟེར་གྱི་རྣམ་གཞག་དེ་མ་ཤེས་ན་ཡང་ཏོག་ཙམ་དཀའ་ལས་ཁག་པོ་ཞེ་དྲག་རེད། ཡང་གོ་ཡག་པོ་ཅིག་གོ་བརྡ་འཕྲོད་ཀྱི་མ་རེད། དེ་དཔེ་གནད་འགག་ཚ་པོ་ཞིག་རེད། འགལ་བ་དང་འབྲེལ་བ་ཟེར། ད་ལྷན་ཅིག་མི་གནས་འགལ་ཟེར་དེ། དང་པོ་འགྲེལ་བཤད་ཞུ་བ་ཡིན་ན། ལྷན་ཅིག་མི་གནས་འགལ་ལབ་ཡ་དེ་ཞུ་བ་ཡིན་ན། ད་ལྷན་ཅིག་མི་གནས་འགལ་ལབ་ན་གོ་དོན་འདྲ་བོ་འདི་བྲིས་ཡོད། ད་ནུས་པ་དང་ནུས་པ་མཚུངས་པའི་སྒོ་ནས་ལྷན་ཅིག་ཏུ་གྲོགས་སུ་མི་གནས་པའི་དངོས་པོ། དཔེར་ན་ལྷན་ཅིག་མི་གནས་ལབ་ཡ་ཞིག་དང་། ལྷན་ཅིག་མི་གནས་ཟེར་ཡ་དེ་གི་ཨ་ནི་ལྷན་ཅིག་མི་གནས་ཟེར་ཡ་དེ་དཔེ་འདྲ་བོ་བཞག་ཡོད་ན། ད་ནུས་པ་མཚུངས་པའི་སྒོ་ནས་ཨ་ནི་གྲོགས་སུ་མི་གནས་པའི་དངོས་པོ་ལབ་ཡ་དེ་ངས་དཔེ་འདྲ་བོ་བཞག་དཔེ་འདྲ་བོ་བཞག་ཡོད་ན་ཚ་གྲང་གཉིས་ལྟ་བུ་བཞག་ཡོད། ནམ་རྒྱུན་ཡིན་ན་ཚ་བོ་དང་གྲང་མོ་གཉིས། ཚ་བོ་དང་གྲང་མོ་གཉིས་དེ་ནུས་པ་མཚུངས་པའི་སྒོ་ནས་ལྷན་ཅིག་ཏུ་གནས་པ། ཁོ་གཉིས་ནུས་པ་གཅིག་པ་ཡིན་ན། ད་ཁོ་གཉིས་གཅིག་གིས་གཅིག་ལ་གནོད་མ་སྐྱེལ་ནས་ལྷན་ཅིག་ཏུ་བསྡད་ཐུབ་ཀྱི་རེད། ཁོ་གཉིས་མཉམ་དུ་བསྡད་ཐུབ་ཀྱི་རེད་ལ་རྩ་བ་ཉིད་བསྡད་ཐུབ་མ་རེད་ཟེར། ད་སྤྱིར་བཏང་ནས་ཁང་པ་གཅིག་གི་ནང་ལོགས་ལ་ཚ་བོ་དང་གྲང་མོ་གཉིས་མཉམ་དུ་ཡོད་རེད་བ། ཡིན་ན་ཡང་ཁོ་གཉིས་ནུས་པ་མཚུངས་པའི་སྒོ་ནས་ལྷན་ཅིག་ཏུ་གནས་ཀྱི་རེད་པས་ཟེར་ན་གནས་ཐུབ་མ་རེད། ཁོ་གཉིས་ནུས་པ་མཚུངས་པ་ཡིན་ན་ད་གཅིག་གིས་གཅིག་ལ་གནོད་སྐྱེལ་བསྡད་པ་མ་གཏོགས། ཕན་ཚུན་དེ་ངས་ད་ལྟ་འདི་བྲིས་ཡོད། ལྷན་ཅིག་ཏུ་གྲོགས་སུ་མི་གནས་པ་ལབ་ན། གྲོགས་སུ་མི་གནས་པ། གྲོགས་ཟེར་དེ་རོགས་པ་བྱེད་པ་མ་ཡིན་པ་གནོད་སྐྱེལ་བ། གྲོགས་སུ་མི་གནས་པ་ལབ་དུས་གནོད་པ་མ་བྱེད་པ་བྱས། གནོད་པ་མ་བྱེད་པ་བྱས་ནས་གནས་ཐུབ་ཀྱི་མ་རེད་ད། གྲོགས་སུ་གནས་པ་ཡིན་ན་གནོད་པ་མ་བྱེད་པ་བྱས་གནས་ཐུབ་ཀྱི་རེད་བ། བྱས་ཙང་གྲོགས་སུ་མི་གནས་པ་ལབ་དུས་གནོད་པ་མ་བྱེད་པ་བྱས་ནས་གནས་ཐུབ་ཀྱི་མ་རེད། ཚ་བོ་དང་གྲང་མོ་གཉིས་ཕན་ཚུན་གཅིག་གིས་གཅིག་ལ་གནོད་པ་བྱེད་རེས་བྱེད། ཚ་བོ་དང་གྲང་མོ་གཉིས་དེ་ག་རེ་འགལ་བ་རེད་བ། ཚ་བོ་དང་གྲང་མོ་གཉིས་ཐ་དད་གང་བྱས། ཚ་བོ་ཡིན་གྱི་གྲང་མོ་ཡིན་གྱི་ཡོང་ཤེས་ཀྱི་མ་རེད། གྲང་མོ་ཡིན་གྱི་ཚ་བོ་ཡིན་གྱི་དེ་ཡོང་ཤེས་ཡ་ཁོ་རང་ཡོད་མ་རེད། ད་ཡོང་ཤེས་ཡ་མེད་པ་ཡིན་ཙང་འགལ་བ་རེད། འགལ་བ་ནང་ནས་ལྷན་ཅིག་མི་གནས་འགལ་རེད། ད་ལྷན་ཅིག་མི་གནས་འགལ་ཡིན་སྟངས་ག་རེ་ལབ་ན། ཨ་ནི་ཁོ་གཉིས་ནུས་པ་མཚུངས་པ་ཡིན་པའི་སྒོ་ནས་ཨ་ནི་ག་རེ། ཚ་བོ་དེ་གིས་གྲང་མོ་ལ་གནོད་ཀྱི་རེད། གྲང་མོ་དེ་གིས་ཚ་བོ་ལ་གནོད་དེ་གི་རེད། དཔེར་ན་ཁང་པ་འདིའི་ནང་ལོགས་ལ་གྲང་མོ་གིས་ཚ་བོ་ལ་གནོད་ཀྱི་རེད། ཚ་བོ་གིས་གྲང་མོ་ལ་གནོད་བསྡད་ཀྱི་རེད་བ། བྱས་ཙང་མ་གནོད་པ་ཡོད་མ་རེད། གྲང་མོ་ཤུགས་ཆེ་རུ་འགྲོ་ན་ཚ་བོ་ཤུགས་ཆུང་རུ་འགྲོ་གི་རེད། ཚ་བོ་ཤུགས་ཆེ་རུ་འགྲོ་ན་གྲང་མོ་ཤུགས་ཆུང་རུ་འགྲོ་བསྡད། ད་ཁོ་གཉིས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ནུས་པ་མཚུངས་པའི་སྒོ་ནས་ལྷན་ཅིག་ཏུ་གྲོགས་སུ་མི་གནས་པའི་དངོས་པོ། ད་དེ་འདྲ་འདྲ་བོ་ཆགས་འདུག་ཁོ་གཉིས་ནུས་པ་མཉམ་པ་ཡིན་ན་ཕན་ཚུན་གཅིག་གིས་གཅིག་ལ་ད་གནོད་མ་སྐྱེལ་ནས་བསྡད་ཐུབ་ཡ་ཁོ་རང་ཡོད་མ་རེད་ད། འོ་ད་དེ་འདྲ་ཡིན་ཙང་ལྷན་ཅིག་མི་གནས་འགལ་ལ། ད་ལྷན་ཅིག་མི་གནས་འགལ་ཁོ་རང་ལ་ནང་གསེས་ཀྱི་དབྱེ་བ་འདྲ་བོ་སྡེ་ཚན་ཡོད་རེད། གཟུགས་སུ་གྱུར་པ་ལ་འཁྲིད་དོ། གྱུར་པ་ལབ་ན་གཟུགས་ཡིན་མཁན་གྱི་ཟེར་བ་ལྷན་ཅིག་མི་གནས་འགལ་གཅིག་བྱས། ད་ག་ནང་བཞིན་ནང་སེམས་ཟེར་བ་ང་ཚོ་ཤེས་པ་ཡིན་མཁན་གྱི་ལྷན་ཅིག་མི་གནས་འགལ་གཅིག་བྱས། ད་ག་ནང་བཞིན་ལྡན་མིན་འདུ་བྱེད། གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་ལྡན་མིན་འདུ་བྱེད་ཟེར་ཡ་ཅིག་ཡོད་ར། འོ་ད་དེ་ཡིན་མཁན་གྱི་ཨ་ནི་ལྷན་ཅིག་མི་གནས་འགལ། ལྷན་ཅིག་མི་གནས་འགལ་ནང་ཚན་གྱི་ད་དབྱེ་བ་འདྲ་བོ་གསུམ་ཡོད་རེད། དཔེར་ན་གཟུགས་ཡིན་མཁན་གྱི་ལྷན་ཅིག་མི་གནས་འགལ་ད་གིན་ངས་གོང་ལ་ཞུས་པ་དེ་ཚ་གྲང་གཉིས་ལྟ་བུ་དེ་རེད། ཚ་གྲང་གཉིས་ལྟ་བུ། དཔེར་ཆ་བཞག་སྣང་བ་དང་མུན་པ་གཉིས་ལྟ་བུ། བྱས་ཙང་སྣང་བ་དང་མུན་པ་གཉིས་ལྟ་བུ་ཆ་བཞག་ཡིན་ན་ཕན་ཚུན་ནུས་པ་མཉམ་པའི་སྒོ་ནས་ལྷན་ཅིག་ཏུ་གནས་འཁོར་ཐུབ་མ་རེད་དང་པོ་ཁོ་གཉིས་ད། དཔེར་ན་ཚ་གྲང་གཉིས་ལྟ་བུ་ད་ཁང་པ་གཅིག་ནང་ལ་བསྡད་ཀྱི་རེད་བ། བསྡད་ཀྱི་རེད། ཡིན་པ་ཡིན་ན་ཡང་ཕན་ཚུན་གྲོགས་བྱས་ནས་བསྡད་ཀྱི་མ་རེད། གནོད་པ་མ་བྱས་ནས་བསྡད་ཐུབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་ལྷན་ཅིག་མི་གནས་འགལ། སྣང་བ་དང་མུན་པ་གཉིས་ད་གྲོགས་བྱས་ནས་བསྡད་ཡ་ཅིག་ད་གྲོགས་མ་བྱས་ནས་བསྡད་ཡ་དང་གྲོགས་བྱས་ནས་བསྡད་ཡ་བ་སྐད་ཆ་ད་ཕར་གཡུག་ཞོག་ཁོ་རང་མཉམ་དུ་བསྡད་ཐུབ་ཡ་ཁོ་རང་ཡོད་མ་རེད། སྣང་བ་ཡོང་དུས་མུན་པ་བརླག་འགྲོ་གི་རེད། མུན་པ་འདུག་སེ་སླེབས་པ་ད་སྣང་བ་དེ་བརླག་འགྲོ་གི་རེད་བ། བྱས་ཙང་ལྷན་ཅིག་སྣང་བ་དང་མུན་པ་གཉིས་འགལ་བ་རེད་པས་ལབ་ན་འགལ་བ་རེད་བ། ཐ་དད་གང་ཞིག་སྣང་བ་ཡིན་མཁན་མུན་པ་ཡིན་མཁན་ཡོང་ཤེས་ཀྱི་མ་རེད། མུན་པ་ཡིན་མཁན་སྣང་བ་ཡིན་མཁན་ཡོང་ཤེས་ཀྱི་མ་རེད། བྱས་ཙང་སྣང་བ་དང་མུན་པ་གཉིས་དེ་ཐ་དད་རེད། ད་ག་ནང་བཞིན་ལྷན་ཅིག་ཏུ་མི་གནས་པ་རེད། ལྷན་ཅིག་མི་གནས་འགལ་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ཡིན་ནའི་སྣང་བ་མུན་པ་གཉིས་དེ་སྣང་བ་འདུག་སེ་ཡོང་བ་དང་མུན་པ་བརླག་འགྲོ་གི་རེད། མུན་པ་འདུག་སེ་ཡོང་བ་དང་སྣང་བ་དེ་བརླག་འགྲོ་གི་རེད་བ། ཡིན་ནའི་ཚ་གྲང་གཉིས་འདྲ་བོ་ཆ་བཞག་གི་ཡིན་ན་ཡང་ཁང་པ་གཅིག་ནང་མཉམ་དུ་བསྡད་ཀྱི་ཡོད་རེད། བསྡད་ཐུབ་ཡ་ཡོད་རེད་བ། ཡོད་རེད། གནས་སྟངས་ཡོད་རེད་བ། ཡིན་ན་ཡང་ཁང་པ་གཅིག་ནང་ལོགས་ལ་གནོད་པ་མ་བྱས་པ་ནི་ཚ་བོ་གིས་གྲང་མོ་ལ་གནོད་པ་མ་བྱས། གྲང་མོ་གིས་ཚ་བོ་ལ་གནོད་པ་མ་བྱས་པ་ཕྱིན་བསྡད་ཐུབ་ཀྱི་རེད་ཟེར་ན་དེ་འདྲ་རྩ་བ་ཉིད་ནས་བསྡད་ཐུབ་མ་རེད། བྱས་ཙང་ལྷན་ཅིག་མི་གནས་འགལ་རེད། གཟུགས་ཡིན་མཁན་གྱི་ད་ལྷན་ཅིག་མི་གནས་འགལ་རེད། ད་ཤེས་པ་ཡིན་མཁན་གྱི་ལྷན་ཅིག་མི་གནས་འགལ་དེ་ལ་ཞེ་སྡང་དང་བྱམས་པ་ལ་ད་ང་རང་ཚོ་ཁོང་ཁྲོ་དང་བྱམས་པ་ཟེར་ལབ་པ་ཡིན་ན། བྱས་ཙང་ཁོང་ཁྲོ་དང་བྱམས་པ་གཉིས་དེ་འགལ་བ་རེད་བ། ཐ་དད་རེད་བ། ཁོ་གཉིས་ཐ་དད་རེད། ཁོང་ཁྲོ་ཡིན་མཁན་བྱམས་པ་ཡིན་མཁན་ཡོང་མ་རེད། བྱམས་པ་ཡིན་མཁན་ཁོང་ཁྲོ་ཡིན་མཁན་ཡོང་ཤེས་མ་རེད་བ། ཁོ་གཉིས་འགལ་བ་ཡིན་པ་དེ་གསལ་བོ་རེད། ད་ཁོ་གཉིས་ལྷན་ཅིག་ཏུ་གནས་ཀྱི་མ་རེད་ད། ང་རང་ཚོའི་རྒྱུད་ལ་ཁོང་ཁྲོ་དེ་གིས་བྱམས་པ་ལ་གནོད་ཀྱི་རེད། བྱམས་པ་དེ་གིས་ཁོང་ཁྲོ་ལ་གནོད་ཀྱི་རེད་བ། བྱས་ཙང་ཞེ་སྡང་གིས་བྱམས་པ་ལ་གནོད་ཀྱི་རེད། བྱམས་པ་གིས་ཞེ་སྡང་ལ་ཕར་གནོད་བསྡད་ཀྱི་རེད། བྱས་ཙང་ཁོ་གཉིས་ལྷན་ཅིག་ཏུ་གྲོགས་སུ་མི་གནས་པ་མ་རེད། གནོད་མེད་དུ་བསྡད་ཐུབ་ཡ་དེ་འདྲ་རེད་པས་ཟེར་མ་རེད། ཞེ་སྡང་ཡིན་ཕྱིན་ཆད་ལ་བྱམས་པ་ལ་གནོད་དགོས་ཀྱི་རེད། བྱམས་པ་ཡིན་ཕྱིན་ཆད་ལ་ཞེ་སྡང་ལ་གནོད་དགོས་ཀྱི་རེད། བྱས་ཙང་ཁོ་གཉིས་གནོད་མེད་དུ་ལྷན་ཅིག་ཏུ་གནས་ཐུབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་ཁོ་གཉིས་ལྷན་ཅིག་མི་གནས་འགལ་ཆགས་འགྲོ། ད་དཔེ་གཞན་དག་ཅིག་ལ་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ། ད་ང་རང་ཚོའི་རྒྱུད་ལ་ད་ལྟ་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཁོ་རང་ཡོང་དགོས་ར་བཅུག་གོ་མ་རེད། བདག་འཛིན་གྱི་རྐྱེན་དེ་བྱེད་དགོས་ར། བདག་འཛིན་དེ་ཤུགས་ཆེ་དྲགས་ར་ཆོད་ནས། ད་ཡོངས་རྫོགས་བྱས་ནས་བདག་མེད་རྟོགས་པའི་ཤེས་རབ་དེ་ང་ཚོ་ཐོས་བསམ་སྒོམ་སོང་ན་ཡ་རྒྱུད་ལ་སྐྱེས་པ་དང་བདག་འཛིན་རང་བཞིན་གྱིས་ཨ་ནི་བདག་འཛིན་ལ་གནོད་ཚར། ད་བདག་མེད་རྟོགས་པའི་ཤེས་རབ་ང་རང་ཚོ་རྒྱུད་ལ་སྐྱེས་པ་ཙམ་གྱིས་བདག་འཛིན་ལ་གནོད་ཡ་འགོ་བཙུགས་ཚར། ད་གང་ལྟར། བདག་མེད་ཟེར་ཡ་དེ་སློབ་སྦྱོང་བྱས་པ་ཙམ་གྱིས་ཐོས་པ་བྱས་པ་ཙམ་གྱིས་བདག་འཛིན་ལ་གནོད་འགྲོ་གི་རེད་ཟེར་ནས་ང་རང་ཚོ་ནམ་རྒྱུན་གཞུང་དུ་ཟེར་ན་བཤད་ཀྱི་ཡོད་རེད་བ། བྱས་ཙང་བདག་འཛིན་གྱི་རྩ་བ་ཁོ་རང་འགུལ་སྐྱོད་རྒྱག་གི་རེད་ཟེར། སྟོང་པ་ཉིད་ཟེར་ཡ་དེ་བསམ་བློ་ཐོས་པ་བྱས་པ་ཙམ་གྱིས་སློབ་སྦྱོང་བྱས་པ་ཙམ་གྱིས་བདག་འཛིན་གྱི་རྩ་བ་ལ་འགུལ་སྐྱོད་རྒྱག་གི་རེད་ཟེར་དེ་འདྲའི་ནམ་རྒྱུན་དཔེ་ཁྲིད་མཁན་ཚོས་གསུང་གི་ཡོད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་དེ་ཡང་ཕན་ཚུན་གཅིག་གིས་གཅིག་ལ་གནོད་པ་མ་བྱས་གནས་ཐུབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་ལྷན་ཅིག་མི་གནས་འགལ་ཆགས་འགྲོ་གི་རེད། ད་ག་ནང་བཞིན་ད་ལྡན་མིན་འདུ་བྱེད་ཡིན་མཁན་གྱི་ཨ་ནི་ལྷན་ཅིག་མི་གནས་འགལ་དེ་ག་རེ་ལབ་ན་གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་ཨ་ནི་ལྷན་ཅིག་མི་གནས་འགལ། ལྡན་མིན་འདུ་བྱེད་ཡིན་མཁན་གྱི་ལྷན་ཅིག་མི་གནས་འགལ་དེ་ག་རེ་ལབ་ན་བྱ་རོག་དང་འུག་པ་གཉིས་ལྟ་བུ་རེད། ད་བྱ་རོག་དང་འུག་པ་གཉིས་འདྲ་བོ་ཆ་བཞག་ཡིན་ན་ཤིང་སྡོང་གཅིག་གི་སྒང་ལ་བསྡད་བསྡད་ཀྱི་རེད་བ། དཔེར་ན་བྱ་རོག་དང་འུག་པ་གཉིས་མཉམ་དུ་བསྡད་ཆོག་ར། ཤིང་སྡོང་གཅིག་སྒང་ལ་བསྡད་ཐུབ་ར། ཡིན་པ་ཡིན་ན་ཁོ་གཉིས་གནོད་པ་མ་བྱས་ནས་ཁྱོན་བསྡད་ཀྱི་མ་རེད་ཟེར་བ། ད་བྱ་རོག་ཡིན་ན་འུག་པ་ལ་གནོད་སྐྱེལ་རྐྱང་། འུག་པ་ཡིན་ན་བྱ་རོག་ལ་ཚུར་གནོད་སྐྱེལ་རྐྱང་། ཁོ་གཉིས་གཅིག་གིས་གཅིག་ལ་གནོད་པ་མ་བྱས་ནས་བསྡད་ཐུབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་གནོད་མེད་དུ་ལྷན་ཅིག་ཏུ་མི་གནས་ཟེར་བ། ད་བྱས་ཙང་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་འདི་འཁྲུག་ཡས་ཀྱི་ཉེན་ཁ་ཚ་བོ་ཞེ་པོ་ཅིག་རེད། ངས་དེ་གསལ་པོ་འདྲ་བཟོས་བཞག་ཡིན། ལྷན་ཅིག་ཏུ་གནས་མི་ཐུབ་ན་ཟེར་དུས་ལྷན་ཅིག་ཏུ་གནས་ཐུབ་ཀྱི་མེད་པ་ཡིན་ན་ལྷན་ཅིག་མི་གནས་འགལ་ཡིན་དགོས་ཀྱི་རེད་པས་ལབ་ན་དེ་འདྲ་ཡིན་དགོས་ཀྱི་མ་རེད། དཔེ་དེ་ག་རེ་བཞག་ཡོད་ལབ་ན་ས་བོན་དང་དེའི་འབྲས་བུ་མྱུ་གུ་ལྟ་བུ་ཟེར་ལབ་ཡོད། ད་བྱས་ཙང་ས་བོན་ད་མྱུ་གུ་སྐྱེ་དུས་ས་བོན་བརླག་ཚར་བ། ང་ཚོ་ཞིང་ཁ་བཏབ་དུས་ཙམ་པ་མྱུ་གུ་ཡག་འདུག་སྐྱེ་བ་དང་ས་བོན་མེད་པ་ཆགས་ཚར། ས་བོན་ལ་ས་བོན་ཡོང་མ་རེད་བ། བྱས་ཙང་ས་བོན་ཡོད་དུས་མྱུ་གུ་ཡོང་ཤེས་ཀྱི་མ་རེད། མྱུ་གུ་ཡོད་དུས་ས་བོན་ཡོང་ཤེས་ཀྱི་མ་རེད། ཁོ་གཉིས་ལྷན་ཅིག་ཏུ་གནས་ཀྱི་མ་རེད། ཡིན་ནའི་ཁོ་གཉིས་འགལ་བ་རེད་པས་ལྷན་ཅིག་མི་གནས་འགལ་རེད་པས་ལབ་འདི་འདྲའི་སྐད་ཆ་དེ་བཤད་ཀྱི་མ་རེད་ཟེར་བ་རེད། བྱས་ཙང་ལྷན་ཅིག་ཏུ་གནས་མ་ཐུབ་པ་ཙམ་གྱིས་ལྷན་ཅིག་མི་གནས་འགལ་རེད་ལབ་ན་དེ་འདྲའི་ལབ་ཀྱི་མ་རེད་ཟེར་བ་རེད་ད། བྱས་ཙང་ལྷན་ཅིག་མི་གནས་འགལ་ཟེར་དེ་ཡང་འདི་ལ་ཡང་གོ་བ་གཅིག་གོ་འདི་འཁྲུག་ཡ་གི་ཉེན་ཁ་གཅིག་དེ་འདྲ་ཡོད་རེད། འོ་ན་ང་རང་ཚོ་ད་གིན་གོང་ལ་བཤད་ཡ་གི་ལྷན་ཅིག་མི་གནས་འགལ་ལབ་ཡ་དེ་གི་ལྷན་ཅིག་མི་གནས་འགལ་ལབ་ཡ་དེ་ལྷན་ཅིག་མི་གནས་ཟེར་གོ་དོན་དེ་ག་རེ་ལབ་ན། ལྷན་ཅིག་མི་གནས་པའི་ཚུལ་ནི་ཟེར་ར། ཚུལ་དེ་ག་འདྲ་རེད་ལབ་པ་ཡིན་ན་དཔེ་འདྲ་དོན་དག་འདྲ་བོ་ཞུ་བ་ནི་ཚ་གྲང་ལྟ་བུ་ལ་ཆ་བཞག་ན་དཔེ་ཚ་གྲང་ལ་བཞག་བཞག་ཡིན་ན། གནོད་མེད་དུ་ལྷན་ཅིག་ཏུ་མི་གནས་པའི་དོན་ཡིན། དཔེར་ན་ཚ་བོ་དང་གྲང་མོ་གཉིས་དེ་ཨ་ནི་ང་རང་ཚོ་ཁང་པ་གཅིག་ནང་ལ་ཡོད་རེད་བ། ཡིན་ན་གནོད་པ་མ་བྱས་ནས་ལྷན་ཅིག་ཏུ་གནས་ཡས་དེ་འདྲ་ཡོད་རེད་པས། ཁོ་གཉིས་གཅིག་གཅིག་ལ་རོགས་པ་འདྲ་བོ་བྱས་ནས་གྲོགས་བྱས་ནས་བསྡད་ཡས་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་གནོད་མེད་དུ་ལྷན་ཅིག་ཏུ་མི་གནས་པའི་དོན་ཡིན། ལྷན་ཅིག་མི་གནས་ཟེར་ཡས་དེ་ལྷན་ཅིག་མི་གནས་འགལ་ཟེར་བའི་ལྷན་ཅིག་མི་གནས་ཟེར་བའི་གོ་བ་དེ་ག་བ་ལ་སྦྱར་བ་རེད་ལབ་ན། གནོད་མེད་དུ་ལྷན་ཅིག་ཏུ་མི་གནས་པའི་དོན་ལ་བཞག་དགོས་རེད་ཟེར། དཔེར་ན་ང་རང་ཚོ་རྒྱུད་ལ་བདག་འཛིན་དང་བདག་མེད་རྟོགས་པའི་ད་ཤེས་རབ་ད་ཡོད་མ། ང་རང་ཚོ་རྒྱུད་ལ་བྱམས་པ་དང་བརྩེ་བ་ཡོང་ཤེས་ཀྱི་རེད་བ། ང་ཚོའི་རྒྱུད་ལ་བྱམས་པ་ཡང་ཡོད་རེད། བརྩེ་བ་ཡང་ཡོད་རེད། ཡིན་ན་ང་རང་ཚོའི་རྒྱུད་ལ་བྱམས་པ་དང་བརྩེ་བ་གཉིས་དེ་གཅིག་གིས་གཅིག་ལ་མ་གནོད་པ་ཅིག་ཁྱོན་ནས་ཡོང་སྲིད་མ་རེད། ཁོང་ཁྲོ་ཤུགས་ཆེན་པོ་ལངས་དུས་བྱམས་པ་དེ་ཁོས་ཤུགས་ཆུང་བཏང་གི་ཡོད་རེད་ད། ད་ང་ཚོ་ལ་ཡང་བྱམས་པ་དང་བརྩེ་བ་ཤུགས་ཆེན་པོ་ཡོང་དུས་ཙང་ང་རང་ཚོ་རྒྱུད་ཀྱི་ཁོང་ཁྲོ་དེ་ཤུགས་ཆུང་འགྲོ་གི་ཡོད་རེད་བ། བྱས་ཙང་ཁོ་གཉིས་གནོད་པ་མ་བྱས་པ་ཅིག་བསྡད་ཐུབ་ཡ་དེ་ཡོང་གི་མ་རེད་ཟེར་བ་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ལྷན་ཅིག་ཏུ་མི་གནས་པའི་ཚུལ་ནི། ལྷན་ཅིག་ཏུ་མི་གནས་པ་དེ་ག་འདྲ་ཅིག་ལབ་དགོས་རེད་ལབ་པ་ཡིན་ན། གནོད་མེད་དུ་ལྷན་ཅིག་ཏུ་མི་གནས་པའི་དོན་ལ་བྱ་དགོས་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ད་འགལ་བ་ལ་དབྱེ་བ་གཅིག་ག་རེ། ཕན་ཚུན་སྤངས་འགལ་ཟེར། ད་ཕན་ཚུན་སྤངས་འགལ་གྱི་གོ་དོན་དེ་ག་རེ་ལ། བློ་ཡི་ཡུལ་དུ་གཞི་དེ་ཡོངས་སུ་གྲུབ་ན་ཅིག་ཤོས་ཡིན་པ་རྣམ་པར་གཅོད་པ་ཟེར་ལ་རེད། བྱས་ཙང་བློ་ཡི་ཡུལ་དུ་གཞི་དེ་ཡོངས་སུ་གྲུབ་ན་ཟེར། ད་ངས་དཔེ་འདྲ་བོ་ཞུས་ན་དཔེར་ན་ཡག་ག་རེད། དཔེ་ཅིག་ཁས་ལེན་ན་ཡག་ས་རེད། དཔེར་ན་རྟག་པ་དང་མི་རྟག་པ་ལབ་པ་རེད་ད། བྱས་ཙང་གཞི་ག་རེ་ཡིན་ན། དཔེར་ན་གཞི་མོ་བལ་འདྲ་བོ་ཆ་བཞག་ན། གཞི་ཟེར་ན་ག་བ་ཡིན་ན་བཞག་ཆོག་གི་རེད། གཞི་མོ་བལ་དེ་ང་རང་ཚོ་བློ་ཡི་ཡུལ་ལ་ཟེར། ང་རང་ཚོ་སེམས་ནང་ལོགས་ལ་གཞི་བློ་ཡི་ཡུལ་དུ་ལ་གཞི་མོ་བལ་འདྲ་བོ་ཆ་བཞག་ན། མོ་བལ་འདི་ཆ་བཞག་ན། ཁ་པར་འདི་ཆ་བཞག་ཡིན་ན། ཁ་པར་འདི་ཨ་ནི་རྟག་པ་ཡིན་པ་དེ། རྟག་པ་ཅིག་ཤོས་ཡིན་པ་དེ་རྣམ་པར་གཅོད་པ་ཡིན་ན། རྟག་པ་ཡིན་པ་དེ་རྣམ་པར་གཅོད་པ་ཡིན་ན་མི་རྟག་པ་ཡིན་པ་དེ་ཡོངས་སུ་གྲུབ་ཀྱི་རེད་ཟེར་བ་བྱས་ཙང་། རྟག་པ་ཡིན་པ་དེ་རྣམ་གཅོད་ལ་ཁེགས་ན་མི་རྟག་པ་ཡིན་པ་དེ་ལམ་སང་ཧ་གོ། ང་ཚོ་ཁ་པར་འདི་རྟག་པ་མ་རེད་ཟེར་ཧ་གོ་ན་མི་རྟག་པ་ཡིན་པ་དེ་ལམ་སང་ཚུར་ང་རང་ཚོ་བློ་ཡུལ་ལ་འཆར་བསྡད་ཀྱི་འཆར་ཐུབ་ཀྱི་རེད། བྱས་ཙང་རྒྱུ་མཚན་ག་རེ་ལ་རྟག་པ་དང་མི་རྟག་པ་གཉིས་ཕན་ཚུན་སྤངས་འགལ་རེད། ཁོ་རང་གཉིས་གཅིག་གཅིག་ཡོད། གཞི་གྲུབ་རྫས་ཚང་མ་ཁོ་གཉིས་གང་རུང་ཡིན་དགོས་ཀྱི་རེད་བ། ཡིན་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་གཞི་གྲུབ་རྫས་ལབ་ན་ད་ཡོད་ད་ཡོད་པ་ཡིན་ཕྱིན་ཆད་ང་རང་ཚོ་ཡོད་ཚད་ཚང་མ་ལོ་ཡང་ན་རྟག་པ་ཡིན་དགོས་ཀྱི་རེད། ཡང་ན་མི་རྟག་པ་ཡིན་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་རང་ཚོ་དཔེར་ན་ག་རེ་ཡིན་ན། ཁ་པར་ཡིན་ན་ག་རེ་ཡིན་ན་འདི་རྟག་པ་མ་རེད་ཟེར་ད་ཧ་གོ་ན། རྟག་པ་ཡིན་པ་འདི་ཅི། རྟག་པ་ཡིན་པ། རྟག་པ་ཡིན་པ་འདི་རྣམ་གཅོད་ལ་ཁེགས་པ་ཡིན་ན། ད་རྣམ་གཅོད་ལ་ཁེགས་ཟེར་ན་འདྲ། ད་རྟག་པ་ཡིན་པ་འདི་ཕར་རྣམ་པར་གཅོད་པ་ཡིན་ན། ཨ་ནི་མི་རྟག་པ་ཡིན་པ་འདི་ཡོངས་གཅོད་ལ་གྲུབ་འགྲོ་གི་རེད་ཟེར་ད། འོ་དེ་འདྲའི་གྲུབ་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་ཁོ་གཉིས་རྟག་པ་དང་མི་རྟག་པ་གཉིས་དེ་ཨ་ནི་འགལ་བ་ཡིན་པ་མ་ཟད་ཕན་ཚུན་སྤངས་འགལ་རེད། ད་འགལ་བ་ཡིན་ཚུལ་ཚང་མ་ཕན་ཚུན་སྤངས་འགལ་ཡིན་དགོས་རེད་ཟེར་ན་ཡོང་མ་རེད། དཔེར་ན་བྱ་རོག་དང་འུག་པ་ལབ་ན་ད་གིན་ང་ཚོ་དཔེ་གཅིག་འདི་བཞག་ཡིན་པ། ད་གིན་ང་ཚོ་དཔེ་གཅིག་འདི་བཞག་ར། ད་དཔེ་ཆ་བཞག་ན་འདི་ནང་ལོགས་འདི་རོ། དཔེར་ན་འདི་བྱ་རོག་དང་འུག་པ་ལབ་རེད། ཚ་བོ་དང་གྲང་མོ་ལབ་རེད། ཚ་གྲང་གཉིས། བྱས་ཙང་ང་ཚོ་ཚ་བོ་ཡིན་པ་དེ་རྣམ་གཅོད་ལ་ཁེགས་པ་ཡིན་ན་ཚ་བོ་རེད་མི་འདུག་ཟེར་ན་ཧ་གོ་ན། འདིའི་ཤུགས་ལ་གྲང་མོ་ཡིན་པ་དེ་ང་ཚོ་བློ་ཡུལ་ལ་འཆར་ཐུབ་རེད་ལ་འཆར་ཐུབ་ཀྱི་མ་རེད། ཨོ་ག་རེ་ཡིན་ན་གི། དཔེར་ན་ཁ་པར་འདི་ཨ་ནི་བྱ་རོག་མ་རེད་ལབ་པ་ཙམ་གྱིས་འུག་པ་ཡིན་པ་དེ་ང་ཚོ་བློ་ཡུལ་ལ་འཆར་ཐུབ་ཀྱི་རེད་པས་ལབ་ན་འཆར་ཐུབ་ཡ་ཁོ་རང་ཡོད་མ་རེད་བ། ཡིན་ན་ཡང་ང་ཚོ་བློ་ཡུལ་ལ་ག་རེ་འཆར་ཐུབ་ཀྱི་རེད་པས་ལབ་པ་ཡིན་ན་རེད་ད། ད་ད་གིན་ངས་ཞུས་པ་འདི་རེད་ད། ང་ཚོ་བློ་ཡུལ་ལ་ག་རེ་འཆར་ཐུབ་ཀྱི་རེད་པས་ལབ་ན། ཁ་པར་འདི་རྟག་པ་མ་རེད་ལབ་ཡ་དེ་བློ་ཡུལ་འཆར་བ་དང་ལམ་སང་ཁོ་རང་མི་རྟག་པ་རེད་ཟེར་ཡ་དེ་ལམ་སང་ཁོ་རང་ཚུར་རྟག་པ་མ་རེད་ལབ་ཡ་དེ་ཤེས་པ་ན་མི་རྟག་པ་ཡིན་པ་དེ་ལམ་སང་ཁོ་རང་ང་ཚོས་རྟོགས་ཐུབ་ཡ། བློ་ཡུལ་ལ་འཆར་ཐུབ་ཡ། འོ་འདི་ཡོང་ཐུབ་ཀྱི་རེད། ཡོང་ཐུབ་ཀྱི་ཡོད་པ་ཡིན་ཙང་རྟག་པ་དང་མི་རྟག་པ་གཉིས་དེ་ག་རེ་ལབ་ན་ཕན་ཚུན་སྤངས་འགལ་རེད་ཟེར་ལབ་ཀྱི་ཡོད། ད་དོན་དག་རྡོག་རྡོག་འདྲ་ཞུས་ན་དེ་འདྲ་རེད། ད་ག་ནང་བཞིན་དཔེ་གཅིག་ག་རེ། བྱས་པ་དང་མི་རྟག་པ། བྱས་པ་དང་མ་བྱས་པ་ལྟ་བུ། དཔེར་ན་ཁ་པར་འདི་མ་བྱས་པ་མ་རེད་ཟེར་ཡ་དེ་ཧ་གོ་སོང་ན་བྱས་པ་ཡིན་པ་དེ། རྒྱུ་དང་རྐྱེན་གྱིས་མ་བྱས་པ་མ་རེད་ཟེར་ཧ་གོ་ན་རྒྱུ་དང་རྐྱེན་གྱིས་བྱས་པ་ཡིན་པ་དེ་ང་ཚོ་ལམ་སང་ཚུར་རྟོགས་ཐུབ་ཀྱི་རེད་བ། འོ་དེ་རྟོགས་ཐུབ་ཡོད་པ་ཡིན་ཙང་ཨ་ནི་ད་བྱས་པ་དང་མ་བྱས་པ་གཉིས་དེ་ག་རེ་ལབ་ན་ཕན་ཚུན་སྤངས་འགལ་རེད། ད་ངས་དཔེ་གཞན་དག་ཅིག་ཡོད་པ་དང་མེད་པ། ཨ་ནི་ཁ་པར་འདི་མེད་པ་མ་རེད་ཟེར་དེ་ཧ་གོ་སོང་ན་ང་ཚོ་ག་རེ་མེད་པ་ཡིན་པ་དེ་རྣམ་པར་གཅོད་པ་ཡིན་ན་ག་རེ་ཡོད་པ་ཡིན་པ་དེ་ཡོངས་སུ་གྲུབ་ཀྱི་རེད། ཁ་པར་འདི་མ་བྱས་པ་མ་ཡིན་མ་བྱས་པ་ཡིན་པ་དེ་རྣམ་པར་གཅོད་ན་ཨ་ནི་བྱས་པ་ཡིན་པ་དེ་ཡོངས་གཅོད་ལ་གྲུབ་པར་ཐལ། མ་བྱས་པ་ཡིན་པ་དེ་རྣམ་པར་གཅོད་པ་རྣམ་པར་གཅོད་པ་ཟེར་ན་ད་དུང་རྣམ་གཅོད་ལ་ཁེགས་པ་ཡིན་ན་ཨ་ནི་བྱས་པ་ཡིན་པ་དེ་ཡོངས་སུ་གྲུབ་ཀྱི་རེད། ཡོངས་གཅོད་ལ་ཚུར་གྲུབ་ཀྱི་རེད་ལབ་ཀྱི་ཡོད་རེད། བྱས་ཙང་བྱས་པ་དང་མ་བྱས་པ་གཉིས་དེ་ཨ་ནི་ག་རེ་ཕན་ཚུན་སྤང་འགལ། ཡོད་པ་དང་མེད་པ་གཉིས་དེ་ག་རེ་ལབ་ན་ཕན་ཚུན་སྤང་འགལ་རེད། ད་ང་ཚོ་དེ་རིང་སློབ་ཁྲིད་བྱེད་ཡ་དེ་འགལ་བ་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད་དེ་གཅིག་བྱས། ཨ་ནི་འགལ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། འགལ་བ་ལ་ནང་ཚན་གྱི་དབྱེ་བ་ག་རེ་ཡོད་རེད་པས་འདི་ང་ཚོ་དེ་རིང་ཞུས་པ་འདྲ་བོ་བྱས། འདི་བྱས། འདི་བྱས་ད། འོ་ད་འདི་འདྲ་འདྲ་བོ་བྱས། ད་འདི་འདྲ་འདྲ་བོ་བྱས་ད། ཁྱེད་རང་ཚོ་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ཨ་ནི་ངའི་དེ་ཨི་མེལ་གྱི་ཁ་བྱང་ལ་འོ་ད་འདི་ཡིན། འདིའི་སྒང་ལ་འབྲེལ་བ་གནང་རོགས་གནང་ཟེར་ནས་ངས་ཞུ་ཡའི་ཨི་མེལ་ཁ་བྱང་དེ་བྱས། ཨ་ནི་གལ་སྲིད་ཡང་ཁྱེད་རང་ཚོ་ཝ་ཊི་སེབ་ཟེར་བ་རེད། ཝ་ཊི་སེབ་བརྒྱུད་ནས་འབྲེལ་བ་གནང་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཝ་ཊི་སེབ་ཀྱི་ཁ་པར་ཨང་གྲངས་དེ་དེ་ཡིན། དེའི་སྒང་ལ་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ངས་འདི་ནས་མར་སློབ་ཁྲིད་བྱས་པ་དེ་ཁྱེད་རང་ཚོ་ཡང་ཐུགས་ཕན་གསོས་ཀྱི་འདུག་བསམ་ན་ཨ་ནི་ཡུ་ཊུབ་གཟིགས་མཁན་ཚོ་ཨ་ནི་དེ་ཡིན་གཅིག་མིན་གཅིག་དེ་བ་ལ་སབ་སི་ཀ་རེབ་ལས་ཅིག་དེ་མནན་རོགས་གནང་ཞེས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་ཨ་ནི་དེ་འདྲའི་དྲིལ་བུ་ཅིག་སླེབས་ཀྱི་རེད། དེ་འཁྲིས་ད་ག་རང་སབ་སི་ཀ་རེབ་ལས་དེ་འཁྲིས་ད་ག་རང་དྲིལ་བུ་ཅིག་སླེབས་ཀྱི་རེད། ཨ་ནི་དྲིལ་བུ་དེ་མནན་བཞག་རོགས་གྱིས། དྲིལ་བུ་དེ་མནན་ཚར་བ་ལ་མནན་ཚར་བའི་རྗེས་ལ་ཨིན་ཇིའི་ཡི་གེ་ཅིག་ཡོང་གི་རེད། ཨོལ་ཟེར་ཅིག་འོ་འདི་ག་ལ་མནན་བཞག་གི་ཡིན་ན། རྗེས་མ་ནས་ངས་འདི་མ་ཡང་ཅིག་སློབ་ཁྲིད་བཟོ་འདྲ་ཞུས་བཞག་རྒྱུ་དེ་གའི་ཚང་མ་ཁྱེད་རང་ཚོ་གི་ད་ཁ་པར་དང་ཨ་ནི་སོ་སོའི་གི་གློག་ཀླད་དང་ག་རེ་ཡིན་ན་དེའི་ནང་ལོགས་ལ་ཁ་ཐུག་ཁ་ཐུག་ཡོང་ཐུབ་ཡ་འོ་དེ་འདྲ་ཅིག་ཆགས་ཀྱི་རེད་ཅེས་ཞུ་ཡ་ཡིན། འོ་དེ་འདྲ་ཡིན། ཨ་ནི་གལ་སྲིད་ཡང་ཁྱེད་རང་ཚོ་དྲི་བ་ཡོད་མཁན་དེ་འདྲ་ཡོད་པ་བྱས་ཡིན་ན་ང་ཚོགས་པ་ནང་ལོགས་ལ་ངའི་ཚོགས་པ་ཡོད་རེད་བ། ཚོགས་པ་ནང་ལོགས་ཁ་ཐུག་དེ་ཝ་ཊི་སེབ་ནང་འབྲེལ་བ་གནང་ན་འགྲིག་འདུག་ཡང་ཚོགས་པ་ནང་ལོགས་ལ་ཡང་འབྲེལ་བ་ཞུ་ཐུབ་མི་འདུག་ན་ཡང་ཅིག་མིའི་ཕྱག་ལས་རྒྱག་གི་རེད་བསམ་པའི་ཡང་ཅིག་དེ་འདྲའི་གི་བསམ་བློ་དེ་འདྲ་ཡོད་ན་ཨ་ནི་ང་ལ་སྒེར་ཐོག་ནས་འབྲེལ་བ་གནང་ན་ཡང་འགྲིག་གི་རེད་ཅེས་ཞུ་ཡ་ཡིན། དེ་འདྲ་འདྲ་བོ་ཅིག་ཡིན། ད་ཨ་ནི་ཁྱེད་རང་ཚོ་ད་འདི་ནས་མ་ག་རེ་ཤེས་པ་ཡིན་ན་ཡང་ཉི་མ་གཅིག་ལ་ད་དོན་དག་འདྲ་བོ་ལབ་པ་རེད། བརྗོད་གཞི་ག་རེ་སྒང་ལ་སློབ་ཁྲིད་བྱེད་བཞག་རྒྱུ་དེ་ད་ཏོག་ཏོག་ཤེས་པ་ཡིན་ན་ད་དེ་མ་ཡིག་ཐོག་ལ་མ་བྲིས་ཡ་གི་འབད་བརྩོན་གནང་རོགས་གནང་ཟེར་ནས་ངས་དེ་རེ་བ་ཞུ་གི་ཡོད། ཨ་ནི་དེ་ཡིག་ཐོག་ལ་བྲིས་པ་ཡིན་ན་ཨ་ནི་ཁོ་བསམ་བློ་བཏང་ནས་བྲིས་དགོས་དུས་ཁོ་དྲན་པ་དེ་ཡག་པོ་ཆགས་ཀྱི་འདུག་ཨ། ཨ་ནི་དག་ཆ་ཡག་པོ་ཆགས་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་ཡི་གེ་བྲིས་སྟངས་ཀྱི་རྩལ་དེ་ཚོ་དཔེ་ཡག་པོ་ཆགས་ཀྱི་འདུག་ཨ་ནི་བྲིས་ཡག་གི་གོམས་གཤིས་དེ་ཡག་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ཨ། གཞན་ང་རང་ཚོ་ཕྲུ་གུ་མང་པོ་ཅིག་ལ་ཡ་བྲིས་ཡག་གི་གོམས་གཤིས་དེ་ཧ་ཅང་གི་སྐྱོ་པོ་ཡོད་རེད། དེབ་ཁོ་རང་སྟོན་རོགས་བྱེད་ཀྱི་མ་རེད། སྟོན་ན་བསམ་བློ་འཁོར་གྱི་མ་རེད། བྲིས་ཡག་ལ་གང་འདི་འདྲ་ཅིག་ལྷག་འགྲོ་གི་འདུག་ད་འདི་དཔེ་ཞེ་ན་ཚ་པོ་འདྲ་པོ་ཅིག་རེད་ཤག་བྱས་ཙང་བྲིས་ཡག་གི་གོམས་གཤིས་དེ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་ཨ་ནི་ངེས་པར་དུ་ཨ་ནི་ད་བོད་པ་ཡིན་པའི་ཆ་ནས་བོད་ཡིག་ནང་བོད་ཡིག་སྒང་ལ་བྲིས་ཡ་བྱེད། ཨ་ནི་ད་བོད་ཡིག་སྒང་ལ་བྲིས་པ་མ་ཟད་ཨ་ནི་སྐད་ཡིག་གཞན་དག་དེ་འདྲ་ཤེས་ཀྱི་ཡོད་ན་དེ་ཚོ་ཨ་ནི་དཔེ་མི་སྲིད་པའི་ཡག་པོ་རེད། ཕུན་སུམ་ཚོགས་པའི་ཡན་ལག་རེད། བྱས་ཙང་སྐད་ཡིག་གཞན་དག་ནང་ལ་བྲིས་ཡ་གི་འབད་བརྩོན་དེ་གནང་རོགས་གནང་ཟེར་ནས་ངས་འོ་འདུག་སེ་བྱས་ནས་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ།